ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་དེ་ཊོ་རོན་ཊོ་གི་ལེག་ཤོར་སུ་སླེབས་བསྡད་ཡོད། ས་ཆ་འདི་ཡིན་མདོག་ཁ་པོ་ཞེ་པོ་ཅིག་འདུག་གཟིགས་གནང་དང་དེ། རྐང་འཁོར་བཏང་མཁན་རྐང་འཁོར་བཏང་། གོམ་བགྲོད་ཕེབས་མཁན་ཚོ་གོམ་བགྲོད་ཕེབས། ད་ཡིན་ནའི་ང་ལ་དཀའ་ངལ་ཞིག་འདུག་ར། དང་པོ་བསམ་བློ་བཏང་བའི་སྐབས་སུ་དཀའ་ངལ་དེ་དེ་ཙམ་དཀའ་ངལ་ཆེན་པོ་འདྲ་རེད་བསམ་མ་སོང་། ང་ཚོ་སྤྱི་ཚོགས་ནང་ལ་ད་རོགས་པ་ཚོ་ཡིན་པ་ཡིན་ནའི་འདི་དཀའ་ངལ་ཆེན་པོ་འདི་གས་བརྩིས་མི་འདུག་བྱས་ནའི་ལས་གཞུག་གུ་བསམ་བློ་བཏང་དུས་དཀའ་ངལ་དེ་ཆེན་པོ་རེད་ཤག་ར། དཀའ་ངལ་དེ་ག་རེ་རེད་ཞུས་པ་ཡིན་ན་ཨེ་ཌིག་ཤན། ངན་ལང་ཤོར་བ་ལབ་དང་ང་ཚོ་བོད་སྐད་ནང་ལོགས་ལ་ངན་ལང་ཤོར་བ། དེ་འདྲ་རེད་ཤག་དུས་ཚོད་སྟོང་པ་ཏོག་ཙམ་བྱུང་བ་དང་ཁ་པར་ལྟ་ཤོར་གྱི་འདུག་ད་ཁ་པར་ལྟ་བ་ཙམ་གྱིས་ལང་ཤོར་ཡིན་འདྲ་ད་གས་མ་རེད། བྱས་ནའི་ལས་ད་དམིགས་ཡུལ་ཅི་མེད་པ་བྱས་བྱས་ད་ག་ག་རེ་བྱེད་ཀྱི་ཡོད་མེད་སོ་སོ་ག་རེ་བྱེད་ཀྱི་ཡོད་མེད་དེ་གོ་མ་ཚོད་འདུག་འདུག་འདུག་བྱས་ཅིག་ལྟ་བསྡད་རེད་བ། ཨ་ནི་གཞུག་གུ་བསམ་བློ་ཡག་པོ་ཞིག་བཏང་དུས་ཉི་མ་གང་ཚ་འདུག་བྱས་རྫོགས་འགྲོ་འདུག་སོང་ཙང་དེ་འདྲའི་གི་ལང་ཤོར་གྱི་དཀའ་ངལ་དེ་ང་གཅིག་པུ་དཀའ་ངལ་ཡིན་ས་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒན་གཞོན་བར་གསུམ་གྱི་དཀའ་ངལ་ཅིག་ཆགས་བསྡད་ཡོད་ས་རེད་བ། དཀའ་ངལ་འདི་དང་འབྲེལ་བ་ཡོད་ཐོག་ནས་ཉེ་ཆར་ང་རང་ཚོ་མན་ཇུ་ཤྲི་ལྟེ་གནས་ཁང་གི་རྒན་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ཁ་པར་གདོང་འདེད་ཟེར་བྱས་ཕྲུ་གུའི་དཔེ་དེབ་ཅིག་བཏོན་གནང་ཤག་ར། སོང་ཙང་དེ་འདྲའི་དཀའ་ངལ་འདི་དང་འབྲེལ་བ་ཡོད་ཐོག་ནས་རྒན་ལགས་མཉམ་དུ་གླེང་མོལ་ཁྱུག་ཙམ་བྱས། འདི་ནི་ང་ཚོའི་གྲོགས་པོ་གྲོགས་མོ་འགའ་ཤས་ཀྱིས་ཡང་དེ་འདྲའི་དཀའ་ངལ་འདི་དང་འབྲེལ་བ་ཡོད་ཐོག་ནས་ཁོ་རང་ཚོ་གི་ཉམས་མྱོང་རེད། ཁོ་རང་ཚོ་གི་དགོངས་འཆར་ཁྱུག་ཁྱུག་གསུང་གི་རེད། འདི་མཉམ་དུ་གསན་གཟིགས་གནང་རོགས། དྲང་པོ་བཤད་ན་ང་སོ་ཤལ་མི་ཌི་ཡ་དཔེ་མང་པོ་བེད་སྤྱོད་བཏང་གི་ཡོད། ད་ག་རང་སི་ཏན་ཇོ་ར་འོ་དེ་གི་ཧ་མ་གོ་བའི་ནི་གོ་ར་ཆུ་ཚོད་ཕྱེད་ཀ་གཅིག་གི་འདྲ་སྐར་མ་20་ལས་འཕྲོ་བརླག་འགྲོ་གི་འདུག་སྤུ་གུ་ལ་ག་ཚོད་བསླབ་བྱ་རྒྱག་པ་ཡིན་ནའི་གི་ཕ་མ་སོ་སོ་ག་དུས་ཡིན་ནའི་གི་ཁ་པར་གི་མདུན་ལ་བསྡད་བསྡད་ཀྱི་ཡོད་ན་ནི་སྤུ་གུ་ལ་བསླབ་བྱ་རྒྱག་པ་ནི་ཞེ་པོ་ཕན་ཡ་གང་ཡང་ཡོད་མ་རེད་བ། བསམ་བློ་ཅིག་བཏང་སོང་ན་འདི་ཉེ་རུ་འགྲོ་ཡ་ལས་ལྷག་རྒྱང་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ད་ཉལ་དུས་སྐབས་དུ་ཀླད་པ་གི་དེ་ལ་ལས་ཀ་བྱེད་ཅིག་ཁོ་གི་ཡ་སི་ཊོར་བྱེད་དགོས་རེད་ད། ཡ་བཅུག་བཞག་དགོས་རེད་ད། དེ་བཅུག་ཡོང་དུས་སྐབས་དུ་གལ་སྲིད་ཁྱེད་རང་གི་གཉིད་ཏག་ཏག་མ་རག་པ་ཡིན་ན་དེ་བཅུག་ཐུབ་ཀྱི་ཡོད་མ་རེད་ད། དེང་སང་ང་སི་མར་ཕོན་བེད་སྤྱོད་བཏང་གི་ཡོད་ཙང་ང་ཕི་རི་ཌམ་ལབ་ནས་ཨེབ་ཅིག་བེད་སྤྱོད་བཏང་གི་ཡོད། དུས་ཚོད་ཀྱི་སྟངས་འཛིན་ཨ་ནི་ནང་དོན་གྱི་སྟངས་འཛིན་ལབ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ཧ། ཨོ་ཁེ་སི་ཊར་ཊི་བྱེད་ག་ཡ་ཡ། ཨ་ནི་ཐོག་མ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། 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 ཨ་ནི་ངའི་མིང་ལ་ཨ་ནི་འཇམ་དབྱངས་རྒྱལ་མཚན་བྱས། ཨ་ནི་ང་ད་ལྟ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་གི་ནང་ལོགས་ལ་ཨ་ནི་འགན་འཛིན་གྱི་ལས་གནས་ལ་ལས་ཀ་བྱེད་བསྡད་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་དམིགས་བསལ་གྱི་ད་བོད་པའི་གི་ལོ་ན་ཆུང་ཆུང་གི་ཨ་ནི་སྤུ་གུ་མང་པོ་ཞེ་པོ་ཅིག་ད་དེང་སང་ཨ་ནི་ཅིག་ཁ་པར་དང་ད་ཁ་པར་ཙམ་མ་རེད། ཁ་པར་གྱི་རིགས་རེད་བ། དཔེར་ན་ཆ་བཞག་ན་ཊེབ་ལེཊ་ཨ་ནི་ད་ནང་བཞིན་ཀམ་པུ་ཊར་ཨ་ནི་ད་ནང་བཞིན་བི་ཌི་ཡོ་གེམ་རེད་བ། ད་འདི་གའི་གི་རིགས་ལ་ཨ་ནི་དཔེ་ཁོ་རང་ཞེ་པོ་ཅིག་གི་དུས་ཚོད་མང་པོ་རེད་བ་བཏང་ནས་ད་གང་ལྟར་ང་ཚོ་ཨིན་ཇི་ནང་ལོགས་ལ་ཨེ་ཌིག་ཤན་རེད་བ། ངན་ལང་ཤོར་ཡས་ཀྱི་ད་ཅིག་གནས་སྟངས་འདི་ང་ཚོས་མང་པོ་ཞིག་མཐོང་ཡོང་གི་འདུག་རེད་བ། བྱས་ཙང་སྤུ་གུ་ཆུང་ཆུང་ལ་ད་ང་ཚོས་ཀྱི་ཅིག་མི་རྒན་པ་གི་བསླབ་བྱ་རྒྱག་པ་ཡིན་ན་ད་ཁ་པར་མ་ལྟ་ཁ་པར་ལྟ་ན་ཡག་པོ་ཡོད་མ་རེད་ལབ་ཡ་འདི་ཡང་ང་ཚོ་མི་རྒན་པ་གི་ཅིག་བསླབ་བྱ་འདི་ལ་འཇུག་ལོས་འཇོག་རུང་སྤུ་གུ་ཆུང་ཆུང་ལ་དེ་སྐབས་ཀྱི་འཇུག་པོ་མེད་པ་འདྲ་བོ་བྱས། ཨ་ནི་ད་འདི་ལ་ཐབས་ཤེས་ཡག་ཤོས་ཅིག་ག་རེ་འདུག་ལབ་པ་ཡིན་ན། ཨ་ནི་སྤུ་གུ་ལ་སྒྲུང་གི་བརྒྱུད་ནས་ཨ་ནི་སྤུ་གུ་ལ་ད་ཅིག་ཁ་པར་ལབ་ཡ་འདི་མང་པོ་བལྟས་པ་ཡིན་ན་རེད་བ། ཨ་ནི་ཚད་ལས་བརྒལ་བ་བལྟས་པ་ཡིན་ན་ཨ་ནི་འདི་གི་ཨ་ནི་སྐྱོན་ག་རེ་ག་རེ་ཡོང་གི་ཡོད་མེད་འདི་ག་ཅིག་སྒྲུང་གི་ཐོག་ནས་ངོ་སྤྲོད་བྱས་པ་ན་ཡང་སྤུ་གུ་ལ་དེ་འཇུག་པ་ཡོང་ཡ་དང་ཅིག་གོ་བདེ་བ་ཡོང་ཡ་འདྲ་བོ་ཅིག་དེ་འདྲའི་གི་ཅིག་བསམ་བློ་འདྲ་བོ་ཞིག་འཁྱེར་ནས་ཨ་ནི་དེབ་དེ་བཏོན་རྒྱུ་རེད་ལགས། དྲང་པོ་བཤད་ན་ང་སོ་ཤལ་མི་ཌི་ཡ་དཔེ་མང་པོ་བེད་སྤྱོད་བཏང་གི་ཡོད། ཞོགས་ཀས་ལངས་པ་དང་དགོང་དག་མ་ཉལ་ནས་བེད་སྤྱོད་བཏང་གི་ཡོད་ར། ཡིན་ནའི་དེང་སང་འཛམ་གླིང་ནང་ལ་མི་མང་ཆེ་ཨེ་འདྲ་བྱེད་ཀྱི་འདུག་ཨེ་འདྲ་ཡག་པོ་རེད་ལབ་ཡིན་པ་དང་ཡིན་ནའི་ཨེ་འདྲ་འདྲ་ཆགས་ཤག་ད། ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་བྱས་ཨ་ནི་ང་ཚོ་ལ་གནོད་ཀྱི་རེད་ཕན་ཐོགས་ཀྱི་རེད། ད་འདི་གང་འགྲོ་ལེ། ཁོ་ཅིག་མང་ཐག་ཆོད་ཅིག་ད་ལྟ་ང་ཚོ་གི་མཐོང་ཡ་ཡོད་རེད་ལ་ཅིག་དེ་ལ་ཀློག་ཡ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ལས་ད་མི་ཚེ་གི་སེམས་ཁམས་རིག་པ་ཡིན་པའི་ཆ་ནས་ཨ་ནི་སའི་ཁོ་ལོ་ཇིསི་ལབ་ཀྱི་རེད། སའི་ཁོ་ལོ་ཇིསི་ཡིན་པའི་ཆ་ནས་ང་ཚོ་གི་ད་ཅིག་ཁ་པར་དང་ད་མི་ཚེ་གི་སྤྱི་ཚོགས་དྲ་རྒྱ་གི་སྤུ་གུ་གི་ཀླད་པ་ལ་ག་ཚོད་གནོད་བྱེད་ཀྱི་རེད། ཨ་ནི་སྤུ་གུ་གི་སེམས་ཁམས་ལ་ག་ཚོད་གནོད་བྱེད་ཀྱི་རེད་ལབ་ཆོག་དེ་གང་ལ་ད་ང་ཚོ་གི་ཉམས་ཞིབ་མང་པོ་ཞིག་ད་ལྟ་ཡོད་བསྡད་པ་རེད། ང་ཚོ་དཔང་རྟགས་ཡོད་བསྡད་པ་རེད། སོ་ཤལ་མི་ཌི་ཡ་དེ་བེད་སྤྱོད་ཡག་པོ་ཅིག་བཏང་སོང་ན་ཕན་ཡོན་མང་པོ་ཞིག་འདུག་རེད་བ། བེད་སྤྱོད་ལོག་པ་ཞིག་བཏང་སོང་ན་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ང་སྔོན་མ་འདྲ་བྱས་ན་2017་18་དེ་མ་ང་ད་ག་ས་དུས་ཚོད་འཕྲོ་བརླག་བཏང་ར། ཁ་པར་ནང་ཡུ་ཊུབ་བི་ཌི་ཡོ་གཅིག་གཞུག་གུ་གཅིག་གཅིག་གཞུག་གུ་གཅིག་ལྟ་ནས་ད་དུས་ཚོད་མང་པོ་འཕྲོ་བརླག་བཏང་ཡོང་བ་ཚོར་བ་སླེབས་ར། དང་པོ་ཁ་པར་རག་དུས་སྐབས་སུ་འཛིན་གྲྭ་བརྒྱད་པ་རེད། ཨ་ནི་ལོ་གཅིག་གཉིས་སོང་དང་དབྱིངས་ཞུགས་འདུག་ཁ་པར་དང་སོ་ཤལ་མི་ཌི་ཡ་ལ། ཡང་ཡག་པོ་ཞིག་དོ་སྣང་བྱེད་དུས། སེམས་སྡུག་དུས་མི་ཚེ་ནང་གནས་ཚུལ་སྡུག་ཅག་བྱུང་དུས་རང་བཞིན་གྱིས་སྦ་ཁུག་ནས་ཁ་པར་བཏོན་ཤོག་ཌིས་ཊེག་བྱས། འདི་གོམས་གཤིས་ཁྱོན་ནས་ཡག་པོ་མེད། ད་ལྟ་ཕ་མའི་ཟབ་སྦྱོང་མང་པོ་ཞིག་ནང་ལོགས་ང་ཚོ་གྲོས་བསྡུར་བྱེད་ཀྱི་བརྗོད་གཞི་གཅིག་དེ་ད་འདི་རེད། སྤུ་གུ་བརྙན་ལ་ལྟ་ཡ་སྦྱོར་བ། སི་ཀི་རིན་ཊའིམ་དེ་ག་འདྲས་སྟངས་འཛིན་བྱེད་དགོས་ཡོད་མེད་དེ་སྒང་ལ་ང་ཚོའི་གི་བརྗོད་གཞི་དེ་ཡོད་རེད། ད་དེ་ནང་ལོགས་ང་ཚོའི་གཙོ་བོ་དེ་ང་ཚོའི་ཕ་མ་ཚོ་ལ་གནང་དགོས་ཡ་དེ་ག་རེ་ག་རེ་རེད་ཞུ་དགོས་རེད་ཞུ་བ་ཡིན་ན། དང་པོ་དེ་མིག་དཔེ་བ། ཕ་མའི་གི་སོ་སོའི་གི་བརྙན་ལ་ལྟ་ཡ་དེ་གི་སྤུ་གུའི་མདུན་ལ་ཏིས་ཅིག་སོ་སོ་རང་གི་ཅིག་ཉུང་ཉུང་ལྟ་ཡ་རེད་བ། ད་ནང་བཞིན་གི་དེ་ག་ལབ་དགོས་རེད། དུས་ཚོད་སྟངས་འཛིན་བྱས་དེ་སོ་སོ་རང་གི་བྱས་པ་ཡིན་ན། ཨ་ནི་ད་སྤུ་གུ་ལ་མར་འགྲེལ་བཤད་བརྒྱབ་པ་ཡིན་ནའི་གི་སྤུ་གུ་དེ་གི་ད་ག་ལབ་དགོས་རེད། ཉན་གི་རེ་བ་ཆེ་རེད་བ། གཞན་པ་ང་ཚོའི་ཕ་མ་སྤུ་གུ་ལ་ག་ཚོད་བསླབ་བྱ་བརྒྱབ་པ་ཡིན་ནའི་གི་ཕ་མ་སོ་སོ་ག་དུས་ཡིན་ནའི་གི་ཁ་པར་གི་མདུན་ལ་བསྡད་བསྡད་ཀྱི་ཡོད་ན་རེད་བ། ཡང་མིན་ན་ཅིག་ད་བརྙན་འཕྲིན་འདྲ་བོ་ལྟ་བསྡད་བསྡད་ཀྱི་ཡོད་ན་ནི་སྤུ་གུ་ལ་བསླབ་བྱ་བརྒྱབ་པ་ནི་ཞེ་པོ་ཕན་ཡ་གང་ཡང་ཡོད་མ་རེད་བ། ངེད་ཀྱི་ད་སོ་ཤལ་མི་ཌི་ཡ་ཌི་ཊོག་སི་ལབ་ན། ངས་སྔོན་མ་2019ལོ་ལ་ཡ་ང་རང་གི་ཌི་སི་ཤན་ཆེན་པོ་ཅིག་ལེན་ཡིན། དེ་དུས་ང་རང་ཀོ་ཆིང་ཨིན་སི་ཊི་ཊུ་ཊི་ལ་འགྲོ་རེད། ང་འགྲོ་བ་ཁེལ་རེད། ར་ཇ་སི་ཐན་ལ་ང་ཚོ་ཀོ་ཊ་ཨེ་ལན་ཀ་རི་ཡར་ཨིན་སི་ཊི་ཊུ་ཊི་ཡོད་རེད། འོ་འདི་ལ་ཡིག་སྦྱང་ག་ལོ་གཅིག་འགྲོ་ཡིན། དེ་དུས་ངེད་ཀྱི་དང་པོ་ནས་རྡ་རམ་ས་ལ་འགྲོ་དུས་བསམ་བློ་བཏང་དུས་ད་ང་རང་ཁ་པར་དེ་ཁྱེར་མེད་པ་བྱུང་ར། ག་ལབ་ན་ཁ་པར་དེ་དུས་ཚོད་མང་ཤོས་འཕྲོ་བརླག་བཏང་གི་འདུག་ཨ་ནི་ང་ཚོ་རྡོ་ཕོན་ཡོད་ད་ནོ་ཀི་ཡ་ཕོན་ཕྱིན་ད་འོ་དེ་འདྲ་འགྲོ། ང་རང་ཕོན་དམར་པོ་ཆུང་ཆུང་བྱས་འོ་དེ་ཁྱེར་ནས་འགྲོ་ཡིན། ཨ་ནི་ཕར་ལ་སླེབས་དུས་ར་སློབ་ཕྲུག་སུ་གང་རྒྱ་གར་སློབ་ཕྲུག་སུ་གང་ཅིག་ལ་ཁ་པར་དེ་དུས་སི་མཱར་ཊི་ཕོན་དར་ཁྱབ་ཡོད་རེད། ཨེ་འདྲ་ད་ལྟ་ནང་བཞིན་མང་པོ་ཡོད་མ་རེད། ནས་དར་ཁྱབ་ཡོད་མི་ཚང་མ་ལག་པར་ཡོད་ར། ངས་ཁྱེར་མེད། ཨ་ནི་ཕར་ལ་སློབ་ཕྲུག་ཚང་མས་དངོས་གནས་ར་ཁྱེར་མི་འདུག་ང་རང་ཧང་སངས་སོང་ར། ཨ་ནི་འོ་འདི་གི་ད་ཌི་སི་ཤན་འོ་འདི་ལེན་ནས་2019ལ་ལོ་གཅིག་གང་ཙམ་ངེད་ཀྱིས་ཁ་པར་བེད་སྤྱོད་བཏང་མེད། སི་མཱར་ཊི་ཕོན་བེད་སྤྱོད་བཏང་མེད་ར། ཁ་པར་ཆུང་ཆུང་དེ་ནས་ཨ་མ་ལགས་ལ་ཁ་པར་བཏང་། ནང་མི་ལ་ཁ་པར་བཏང་ནས་ཁ་པར་ཆུང་ཆུང་དེ་ནས་བྱས་ཡོད། འགྲིག་བསྡད་ཤག་ཨ་ནི་འོ་དེ་ལོ་དེ་ངའི་ཨ་ཅེ་མོ་སི་པོ་རོ་ཌག་ཊིབ་ཡར་ལབ་ར། ད་ལས་ཀ་མང་ཤོས་ཅིག་ངེད་ཀྱིས་2019ལོ་ལ་གྲུབ་སོང་ལབ་ར། ད་ཡིན་ན་ད་ལྟ་འགྲོ་བྱས་ན་ར། ཁ་པར་བེད་ཁོ་ར་རྡོ་ཕོན་ཉར་ཡ་དེ་ད་ཏིས་དཀའ་ལས་ཁག་པོ་ཆགས་བསྡད་ཤག་ག་ལབ་ན་ང་ཚོ་གི་ད་ད་ལྟ་འདི་ད་ང་ཚོ་བེད་ཁ་པར་ལ་ཌི་པེན་ཌི་ཆགས་བསྡད་ཡོད་རེད། དཔེར་ན་ཆ་ས་ཆ་གཅིག་ནས་གཞན་པ་འགྲོ་ན་གུ་གལ་མེབ་ལྟ་བ་ཁེལ་འདུག་དེ་ཙམ་མ་ཟད་ཅིག་གནས་ཚུལ་ཆུང་ཆུང་ཚང་མ་ང་ཚོ་ཝ་ཊི་སེབ་ཀྱི་ཐུ་རུ་རག་ཡ་དང་། འོ་འདི་ཚོ་ད་ཁ་པར་དེ་ཆུང་ཆུང་བེད་སྤྱོད་བཏང་ཡ་དེ་ད་ལྟ་ཏིས་དུས་ད་པར་ཏག་ཏག་དེ་ཡིན་མི་འདུག་ར། ཁ་པར་ཡིན་ནའི་འདྲ་ད་བརྙན་འཕྲིན་ག་རེ་ལྟད་མོ་ལྟ་བ་ཙམ་གྱིས་ལམ་སང་ཁོང་ལ་སྐྱོན་ཤུགས་ཆེན་པོ་དེ་འདྲ་ཁེལ་འགྲོ་ཡ་ཡོད་མ་རེད་ར་བ། ད་ང་ཚོ་གཙོ་བོ་དེ་དཀའ་ངལ་ག་རེ་ལབ་ན་དུས་ཚོད་སྟངས་འཛིན་བྱེད་ཀྱི་ཡོད་མེད་ཅིག་ར་བ། བེད་ཁོ་ར་ཆུ་ཚོད་2ལྟ་ནས་ལྟ་བཅུག་3ལྟ་ནས་ལྟ་བཅུག་4ལྟ་ནས་ལྟ་བཅུག་དུས་ཚོད་སྟངས་འཛིན་མ་བྱས་པ་ན་ཨ་ནི་སྐྱོན་ཆ་དཔེ་ཆེན་པོ་ཡོད་རེད་ར་བ། ད་ག་ནང་བཞིན་གྱི་ཨ་ནི་ཡང་དུས་ཚོད་སྟངས་འཛིན་ཙམ་མ་རེད། ཡང་ནང་དོན་སྟངས་འཛིན་བྱེད་འདོད་མི་འདོད་ར་བ། སྤུ་གུ་ཆུང་ཆུང་གིས་ཡང་དུས་ཚོད་སྟངས་འཛིན་བྱེད་པ་དང་མཉམ་དུ་སྤུ་གུ་དེ་ག་རེ་ལྟ་གི་འདུག་ར་བ། འོ་འདི་ཡང་ང་ཚོས་སྟངས་འཛིན་བྱེད་དཔེ་གལ་ཆེན་པོ་རེད། སྔོན་མ་ང་མཐོ་རིམ་སློབ་གྲྭ་ཡོད་དུས་སྐབས་ལ་ཨ་ནི་ང་དེ་མཱ་སི་ཊར་སི་ལ་ཡོད་དུས་སྐབས་ལ་དེ་བེད་ཁོ་རང་ཉུང་བ་བཏང་ཡིན་དྲ། ཁ་ཅིག་ལབ་ན། ཧ་མ་མཚམས་མཚམས་དམིགས་བསལ་ཨིན་སི་ཊ་གྷ་རམ་དེ་ང་རང་ལ་སི་ཊེ་རེ་སི་འདྲ་བོ་སྤྲད་སོང་ར། ཁ་ཅིག་ལབ་ན་ཧ་མ་དེ་ཕོ་ལོ་ཝར་དེ་ཚོ་ལ་དོ་སྣང་བྱེད་དགོས་རེད། ཨ་ནི་གཅིག་པོ་སི་ཊི་དེ་སྐབས་ལ་ད་ཁོང་ཚོ་ག་རེ་བསམ་གྱི་རེད། ཁོང་ཚོ་དགའ་གི་རེད་དགའ་གི་མ་རེད་ཨ་ནི་བསམ་བློ་བཏང་ཡ་ཅིག་ཡོད། ཨ་ནི་དེ་དུས་སྐབས་ལ་ང་ཁ་ཅིག་ལབ་ན་ང་ཨིན་སི་ཊ་གྷ་རམ་ཌི་ཨེག་ཊི་ཝེ་ཊི་བྱས། ཨིན་སི་ཊ་གྷ་རམ་མེད་པ་ཁོ་རང་བཟོས། ངས་ཅིག་པོ་རོ་ཕའིལ་མར་འཐེན། ཨ་ནི་ཨེབ་དེ་ཌི་ལིཊ་ཁོ་རང་བྱས་ཡིན་པ། ཐབས་ཤེས་དང་པོ་དེ་ངས་ཤེལ་དམ་ཞིག་ཉོས་ཡིན་ད། ཤེལ་དམ་དེ་ནང་དུས་ཚོད་སྒྲིག་ཡ་ད་ཆུ་ཚོད་1་ཆུ་ཚོད་2ལ། ད་དཔེ་བཞག་ན་ཆུ་ཚོད་1འགྲིག་པ་ཡིན་ན་ཨ་ནི་དེ་ནང་ཤེལ་དམ་དེ་ནང་ཁ་པར་བླུགས། ཨ་ནི་བ་ཊན་མནན། ཨ་ནི་ཁ་རྒྱབ་བཞག་གི་རེད། དེ་ཡག་པོ་འདུག་ཡིན་ན་ཡང་ཅིག་སྔོན་ནས་ཁ་པར་བླུགས་ཡ་གི་སེམས་ཤུགས་དང་ཀུན་སློང་ཅིག་དགོས་དོ། རྟག་པར་སེམས་ཤུགས་དང་ཀུན་སློང་སྐྱེ་གི་མི་འདུག་ཐབས་ཤེས་གཉིས་པ་འཚོལ་ཡ་དེ་ངས་ལོ་གཅིག་དོན་དག་སྔོན་མ་རྡོ་མ་བུལ་བེད་སྤྱོད་བཏང་ཡིན། རྡོ་མ་བུལ་དེ་ན་ཝ་ཊི་སེབ་མ་གཞན་པ་ཁེ་ཁུ་ཅིག་ཡོད་མ་རེད། འདི་ཡག་པོ་ཞེ་པོ་འདུག་ཡིན་ན་ཡང་མི་མཉམ་དུ་འབྲེལ་བ་བཞག་ཡ་དང་འབྲེལ་བ་གསར་པ་བཟོ་ཡ་ནེཊ་ཝོར་ཀིང་ཁག་པོ་ཞེ་པོ་ཡོད་ཙང་ངས་ཀྱིས་འདི་བེད་སྤྱོད་བཏང་ཡ་མཚམས་བཞག་ཡིན། ད་ཐབས་ཤེས་གསུམ་པ་དེ་ངས་རྒྱུན་དུ་ག་རེ་བྱེད་ཀྱི་ཡོད་ལབ་ན། མཚམས་ལ་བསྡད་ཀྱི་ཡོད། ཌོ་པ་མིན་ཌི་ཊོག་སི་ལབ་ཡོད། ངེད་ཀྱི་མཚམས་དེ་ཉི་མ་གཅིག་གཉིས་སུ་ད་ཁ་པར་བཅས་བེད་སྤྱོད་མ་བཏང་ཡ། གློག་ཀླད་ཀམ་པུ་ཊར་འདྲ་རིགས་བེད་སྤྱོད་བཏང་ན། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་དེ་ཚོ་འགྲོ་མ་ཆོག་ཡ་ཅིག་ང་རང་སྒྲིག་འཛུགས་ཅིག་བཟོས་ཡོད། འདི་ཡག་པོ་ཞེ་པོ་འདུག་དུས་ཚོད་ག་ལེ་ག་ལེ་འགྲོ་གི་འདུག་ཡིན་ན་ཡང་ཅིག་སེམས་ཁམས་ལ་ཕན་ཐོགས་ཞེ་པོ་འདུག་ལས་སླ་ཤོས་གཅིག་དེ་ག་རེ་ལབ་ན་ཕ་མས་གནང་ཐུབ་པའི་སྤུ་གུ་ཕྱི་ལོགས་ལ་འཆམ་འཆམ་ཁྲིད་ཡས་རེད་བ། དེང་སང་ཅིག་ཁ་སང་ཉམས་ཞིབ་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་བརྙན་ལ་ལྟ་ཡ་དེ་མང་དྲགས་པའི་རྐྱེན་གྱིས་རེད་བ། སྤུ་གུ་རེད་བ། སི་ཀི་རིན་ཊའིམ་དེ་མང་དྲགས་པའི་རྐྱེན་གྱིས་ཨ་ནི་ཅིག་ག་ལབ་དགོས་རེད། སྤུ་གུ་ཕྱི་ལོགས་ལ་ཕི་རི་པི་ལེ་ལབ་ཀྱི་རེད་བ། སྤུ་གུ་ཁོ་རང་ཚོ་ཕྱི་ལོགས་ལ་རྩེད་མོ་རྩེ་དེ་རེད་བ། ཁོ་རང་ཚོ་རང་ནང་ཁུལ་ཅིག་མཚམས་མཚམས་འཁྲུག་པ་ཤོར་གི་རེད། འཁྲུག་པ་ཤོར་ནས་ཡང་ཕར་ཚུར་འཆམ་གི་རེད་རེད་བ། མཚམས་མཚམས་ཡང་ཅིག་ང་པཱ་ལགས་ཡིན་ད་ང་ཨ་མ་ལགས་ཡིན་ད་ལབ་ནས་ཁོ་རང་ཚོ་རྩེད་མོ་རྩེ་ཡ་ཅིག་རེད་བ། འདི་དཔེ་སྤུ་གུ་འདི་གི་ཚོར་བའི་འཚར་ལོངས་དང་ཨ་ནི་ད་ནང་བཞིན་སྤྱི་ཚོགས་འབྲེལ་ལམ་གྱི་འཚར་ལོངས་ལབ་ཀྱི་རེད་བ། Socio Emotional Development དེ་གས་ལ་དཔེ་གལ་ཆེན་པོ་འདུག་བ། ད་དེ་གས་ཨ་ནི་ག་ལབ་དགོས་རེད། ད་ལྟ་ཅིག་སི་ཀི་རིན་ཊའིམ་ལབ་ཀྱི་རེད་བ། བརྙན་ལ་ལྟ་ཡ་དེ་ལ་མང་དྲགས་པའི་རྐྱེན་གྱིས་ཨ་ནི་དེ་གས་ཕི་རི་པི་ལེ་གི་དུས་ཚོད་དེ་དཔེ་ཐུང་ཐུང་ཆགས། ཨ་ནི་དེ་གི་སྤུ་གུ་དེ་ལ་གྱོང་གུད་དཔེ་ཆེན་པོ་རག་ཡ་ཅིག་རེད་བ། ཙང་དེ་འདྲའི་ཉེན་ཁ་ཡོད་དུས་ད་ཕ་མས་ཀྱི་འོ་འདི་གས་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་ཤག་རེད་བ། སྤུ་གུ་ཕྱི་ལོགས་ལ་ཁྲིད། ཨ་ནི་ཕྱི་ལོགས་ལ་རྩེད་མོ་རྩེ་ག་ཁྲིད་རེད་བ། ཨ་ནི་ཕྱི་ལོགས་ལ་འཆམ་འཆམ་ཁྲིད། དེ་གས་བྱེད་པ་ཡིན་ན་ཨ་ནི་ནང་ལ་ཞེ་དྲག་བསྡད་ཀྱི་མི་འདུག་ནང་ལ་མ་བསྡད་པ་ན་ད་ག་རང་གིས་ནི་ཁ་པར་གྱི་མདུན་ལ་བསྡད་ཡས་ཀྱི་དུས་ཚོད་དེ་ཉུང་ཉུང་རུ་འགྲོ་གི་རེད་བ། བྱས་ཙང་ད་དེ་གས་ག་རེ་ཟ། སོ་སོ་རང་གིས་དེ་ནམ་རྒྱུན་ནས་སོ་སོའི་སྤུ་གུ་མཉམ་དུ་ཅིག་བསྡད་དུས་ཅིག་གཟབ་གཟབ་བྱེད་དགོས་ཡ་དེ་གས་བྱེད་ཀྱི་ཡོད་རེད་བ། ད་ག་ནང་བཞིན་གཞན་པ་དེ་གས་ཀྱིས་ཨེ་འདྲ་གནང་ཡས་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ལགས། ད་ལྟ་དུས་ཚོད་རེད་ན་ང་རང་ལ་ཅིག་སི་ཊ་རེ་ཊི་ཇི་ཡག་ཤོས་དེ་ག་རེ་ལབ་ན་ངའི་ཁ་པར་ནང་ལོགས་ལ་ཌའུན་ལོཌ་བྱས་ནས་བཞག་ཡིན་མེད་ཨེབ་དེ་ཚོ། དཔེར་ན་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དེ་སི་པེ་ཤ་ལི་ཨེབ་ཁོ་རང་ཌའུན་ལོཌ་བྱས་མེད་ར། གལ་སྲིད་ལྟ་དགོས་ཡོད་ན་ཨ་ནི་གཞི་ནས་ཌའུན་ལོཌ་བྱས་ཨ་ནི་ལྟ་ཚར་བ་དང་ཨན་ཨིན་སི་ཊོལ་བྱས་བཞག་དགོས། ད་ག་སེ་ལྟ་རྒྱུ་ར། འོ་དེ་གི་ཧ་མ་གོ་བས་ནི་ཁོ་ར་ཆུ་ཚོད་ཕྱེད་ཀ་གཅིག་དེ་འདྲ་སྐར་མ་20་ལན་འཕྲོ་བརླག་འགྲོ་གི་འདུག་འོ་དེ་འདྲ་བསམ་བློ་མང་བཏང་ན་སྐར་མ་20་20་20་དུས་ཚོད་ག་ཚོད་མང་པོ་འཕྲོ་བརླག་འགྲོ་ར། དེང་སང་ང་སི་མར་ཕོན་བེད་སྤྱོད་བཏང་གི་ཡོད་ཙང་ང་ཕི་རི་ཌམ་ལབ་ནས་ཨེབ་ཅིག་བེད་སྤྱོད་བཏང་གི་ཡོད། རང་དབང་ཕི་རི་ཌམ། ད་ཨེབ་དེ་ནང་དུས་ཚོད་དུས་ཚོད་སྤར་བའི་ཨེབ་སི་དང་ཝེབ་སའིཊ་བཀག་ཡོད། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་ཊིག་ཊོག་དེ་ཚོ་བཀག་ཡོད། འདི་ཕན་ཐོགས་ཞེ་པོ་འདུག་ཁ་ཤས་ནི་ཤེལ་དམ་ལ་བསྙེན་ནས་སེམས་ཤུགས་དང་རང་དབང་སེམས་ཤུགས་དང་ཀུན་སློང་ཅིག་དགོས་ར། དེ་ལ་ཨེབ་དེ་བེད་སྤྱོད་བཏང་ཚུལ་རང་བཞིན་གྱིས་འགྲོ་གི་ཡོད་ཙང་ཨོ་ཊོ་མེ་ཊིག་ཡིན་ཙང་སེམས་ཤུགས་དང་ཀུན་སློང་དེ་དགོས་མི་འདུག་སྔོན་མ་ང་ཚོ་ད་ལབ་ཡ་ཅིག་ཡོད་ར། ཆུ་ཚོད་8་དགོས་རེད་ལབ་ཡ་ཅིག་ཡོད་ར་བ། ཆུ་ཚོད་8་ད་ཉུང་མཐའ་ལ་གཅིག་གཉིད་ཁུག་དགོས་རེད་ལབ་ཡ། ད་དེང་སང་མང་པོ་ཅིག་ཆུ་ཚོད་8་རག་གི་ཡོད་མེད་དེ་དཔེ་ཐེ་ཚོམ་ཆེན་པོ་རེད་ར་བ། ག་རེ་བྱས་ལབ་པ་ཡིན་ན་མང་པོ་ཅིག་དགོང་དག་ཉལ་ཁ་ལ་དེ་ལ་ཨ་ནི་ཁ་པར་མདུན་ལ་བཞག་དུས་ར་བ། ཨ་ནི་ཁ་པར་གྱི་ད་ལྟ་བྷི་ལུ་སི་ཀི་རིན་ལབ་ཀྱི་ར་བ། འོད་སྔོན་པོ་འདི་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན་ང་ཚོའི་གི་གཉིད་ལབ་ཡ་དེ་ཀླད་པའི་ལ་ང་ཚོའི་གི་ད་ཀླད་པའི་ནང་ལ་ཧོར་མོན་སི་ཡོད་ར་བ། ཧོར་མོན་སི་ད་ང་ཚོ་མེ་ལ་ཊོ་ནིན་ལབ་ཧོར་མོན་སི་དེ་དགོང་དག་ནག་ཁུང་འདུག་ཆགས་པ་དང་ཁོ་ར་ཁོ་ར་ཧོར་མོན་སི་སླེབས་ཡོང་དུས་ང་ཚོའི་མིག་ལ་གཉིད་སླེབས་ཡོང་གི་འདུག་བ། བྱས་ཙང་ཡིན་ནའི་གི་ད་བྷི་ལུ་སི་ཀི་རིན་དེ་འདུག་མིག་ལ་འདུག་སྦྱར་ཡོང་དུས་ཨ་ནི་དེའི་རྐྱེན་གྱིས་ཨ་ནི་ང་ཚོའི་ཧོར་མོན་སི་དེ་ནམ་རྒྱུན་ང་ཚོའི་གི་མར་ཀླད་པ་ནང་བཏང་ཡས་ཀྱི་ཚད་གཞི་ལས་དཔེ་ཉུང་ང་ར་བ། བཏང་གི་ཡོད་དུས་དེའི་གི་ཨ་ནི་གཉིད་སངས་ཡས་ཅིག་ཡོད་ར་བ། དེ་ང་རང་ཚོ་རང་ལ་ཉམས་མྱོང་ཡོང་གི་རེད་ར་བ། གལ་སྲིད་རྣམ་པ་ཚོ་སོ་སོ་གཉིད་བོར་བོར་ཡོད་དུས་ཨ་ནི་ལམ་སང་ཁོ་ར་ཁ་པར་མདུན་ལ་འདུག་བཞག་ནས་སྐར་མ་50་10་དེ་ད་གཉིད་དྭངས་འགྲོ་གི་འདུག་བ། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཡང་ནམ་རྒྱུན་ཁ་སང་གཉིད་ཏག་ཏག་མ་རེད་ཡ་ར་བ། ནམ་རྒྱུན་ཆུ་ཚོད་8་ཉལ་གྱི་ཡོད་ན་ཆུ་ཚོད་5་6་མ་གཉིད་མ་ཁུག་ཡས་ཀྱི་གནས་སྟངས་ཅིག་ཨ་ནི་རྒྱུན་རིང་པོ་ཆགས་པ་ཡིན་ན་ད་འདི་ཉི་མ་གཅིག་གཉིས་ཡིན་ན་སྐྱོན་ཡོད་མ་རེད་བ། ཡིན་ན་རྒྱུན་རིང་པོ་ཅིག་དེ་འདྲའི་གཉིད་མ་རག་པ་ཡིན་ན་ཨ་ནི་དེ་གི་ཨ་ནི་སང་ཉིན་དེ་ལ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡིན་ན་སློབ་སྦྱོང་བྱེད་ཀྱི་སློབ་གྲྭ་ལ་འཐུས་ཤོར་འགྲོ་ཡས་རེད་བ། ཨ་ནི་ལས་ཀ་བྱེད་ཀྱི་ཡིན་ན་ལས་ཀ་བྱེད་མཁན་གྱི་ལས་ཀ་ལ་འཐུས་ཤོར་འགྲོ་ཡས། ཨ་ནི་དེ་ལས་ད་གལ་ཆེ་དེ་སོ་སོའི་གི་གཟུགས་པོའི་འཕྲོད་བསྟེན་དེ་རེད་བ། ཨ་ནི་ཅིག་གང་ཅིའི་ཐོག་ནས་སྐྱོ་པོ་ཆགས་ཡས་རེད་བ། ཐང་གའི་སྒང་ལ་ད་ལྟ་དེ་ཁ་པར་དེ་ཅིག་དགོང་དག་བེད་སྤྱོད་བཏང་བ་ཡིན་ན་དེ་གི་མེ་ལ་ཊོ་ནིན་དེ་གི་ཅིག་བཀག་འགོག་བྱེད་ཡ་ད་དེ་ཚོ་གང་ཚ་ཅིག་བཤད་ཚར་སོང་ར་བ། ཡིན་ནའི་རེད། ད་དེ་དང་མཉམ་དུ་གལ་ཆེ་ཤོས་ཅིག་ལ་ང་ཚོ་གི་སེམས་ཁམས་ཀྱི་སྐད་བཤད་ཡོང་དུས་སྐབས་དུ་སེམས་ཁམས་ལ་ཀླད་པ་གི་འཕེལ་རིམ་ཅིག་ཡོད་ར། ཀླད་པ་གི་འགྱུར་ལྡོག་ཆེ་ཤོས་དེ་13་ནས་19་བར་དུ་གལ་ཆེ་ཤོས་བརྩི་འོ་ད། ད་དེ་ཡིན་དུས་སྐབས་དུ། ད་གལ་སྲིད་ཕྲུ་གུ་གཅིག་གིས་ཕྲུ་གུ་གཅིག་གིས་ཁ་པར་ལ་ཅིག་ལྟ་བྱས། དེ་ལ་ག་ཚོད་ཅིག་གི་དུས་ཚོད་མང་བཏང་ཡོད་ན་ད་ག་ཟིག་གིས་ཁྱོད་ཀྱི་ཌོ་པ་མིན་ལ་གནོད་ཅིག་རེད་ལབ་ད། ཌོ་པ་མིན་དེ་ག་ཚོད་ཅིག་གི་ཉུང་རུ་འགྲོ་ན་རེད་བ། ཌོ་པ་མིན་དེ་ཌི་ཕི་སེན་སི། གལ་སྲིད་ཌོ་པ་མིན་གྱི་ཨ་ནི་ཌི་ཕི་སེན་སི་མ་འདང་བ་ད་འདི་ཆགས་སོང་བ་ཡིན་ན་ཨ་ནི་ན་ཚ་དཔེ་ཆ་བཞག་ན་ཌི་པི་རེ་ཤན་ལབ་འགྲོ་ད། སི་ཀི་ཛོ་ཕི་རི་ནི་ཡ། ཨ་ནི་པར་ཀི་སོན། ཨ་ནི་དེ་ཚོ་གང་ཚ་འདྲ་བོ་ཅིག་ད་ཌོ་པ་མིན་ཌི་ཕི་སེན་སི་གི་སླེབས་ཡོང་དུས་སྐབས་དུ་ད་གལ་སྲིད་ཕྲུ་གུ་ཅིག་གི་ཁ་པར་ལ་ག་ཚོད་ཅིག་ལྟ་ཡ་མང་དྲགས་པ་ཡིན་ན་དེ་ག་ཟིག་གི་ད་སེམས་ཁམས་ཀྱི་ཅིག་དཀའ་ངལ་དང་སེམས་ཁམས་ལ་གནོད་ཡ་དེ་འདྲའི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། གཉིས་པ་དེ་ལ་ཕྲུ་གུ་ལ་གཉིད་དེ་ག་ཚོད་ཅིག་ད་ནམ་རྒྱུན་ང་ཚོ་ནི་གལ་ཆེན་པོ་རེད། ཕྲུ་གུ་ལ་གཉིད་ཏག་ཏག་རག་དགོས་རེད་ལབ་ཡ་ཆོག་དེ་ག་རེ་རེད་ཟེར་བ་ཡིན་ན་ཕྲུ་གུ་གི་ཀླད་པ་བའི་འཕེལ་རིམ་འགྲོ་འོ་དེ་འོ་རེད། དམིགས་བསལ་གྱིས་ང་ཚོ་དགོང་དག་ཉལ་དུས་སྐབས་དུ། དེ་རིང་གི་ཉི་མ་ཉིན་གུང་ལ་ཁྱོད་ཀྱི་འཛིན་གྲྭ་ནང་ག་རེ་བྱུང་ཡོད། མི་ག་རེ་ཐུག་སོང་། ཨ་ནི་ག་རེ་རིག་ཡོད། ད་སོ་སོ་གི་ཀླད་པ་གི་ནམ་རྒྱུན་ཅིག་དོ་སྣང་ཡོད་རྒྱུ་གང་ཚ་འདྲ་བོ་ཅིག་ད་དགོང་དག་ཉལ་དུས་སྐབས་དུ་ཀླད་པ་གི་དེ་ལ་ལས་ཀ་བྱེད་ཅིག་ཁོ་གི་ཡ་སི་ཊོར་བྱེད་དགོས་རེད་ད། ཡ་བཅུག་བཞག་དགོས་རེད་ད། དེ་བཅུག་ཡོང་དུས་སྐབས་དུ་གལ་སྲིད་ཁྱེད་རང་གི་གཉིད་ཏག་ཏག་མ་རག་པ་ཡིན་ན་དེ་བཅུག་ཐུབ་ཀྱི་ཡོད་མ་རེད་ད། ད་དེ་བཅུག་མ་ཐུབ་དུས་སྐབས་དུ་ཨ་ནི་དེ་གི་ཉི་མ་རྗེས་དེ་ལ་ད་སང་ཉིན་འཛིན་གྲྭ་དེ་ནང་ལ་ཁ་སང་ག་རེ་ལབ་སོང་ལབ་དུས་སྐབས་དུ་ད་ཅིག་དྲན་པ་མ་གསོ་ཡ་འདྲ་བོ་ད། ཨ་ནི་ཅིག་དྲན་པ་སྐྱོར་འགྲོ་ཡ་འདྲ་བོ་ད་དེ་ཚོ་གང་ཚ་འདྲ་བོ་ཅིག་ད་ཁོ་ཅིག་ཤ་ར་ད་རིམ་པ་ཅིག་ཁོ་ཅིག་ཉམས་ཞིབ་ཡོད་རེད། དེ་འདྲས་ཅིག་ཡོད་རེད། ད་དེ་ད་འདྲས་ཅིག་གནད་ཆེན་པོ་ཅིག་ཡོད་རེད། གཉིས་པ་དེ་ལ་གལ་སྲིད་ཁྱོད་གཉིད་ག་ཚོད་ཀྱི་ཉུང་བ་ཡོད་ན་ད་ག་སེ་ཁྱོད་ཀྱི་ཨི་མིའུན་སིས་ཊམ་སྐྱོ་བ་འགྲོ་གི་རེད་ལབ་ནས་ང་ཚོ་གི་དེ་ད་དཔེ་དེ་ཁོ་རང་ཡང་དྲག་འགྲོ་གི་རེད། ཨི་མིའུན་སིས་ཊམ་ག་ཚོད་ཀྱི་སྐྱོ་བ་ཡོད་ན་ཁྱོད་ན་ཆུང་ཆུང་ད་ནི་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད་ཤག་ཁ་པར་དེ་སོ་ཤལ་མི་ཌི་ཡ་དེ་གི་ང་ཚོ་ལ་དཔེ་མ་སྲིད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ཉེ་བོ་ཅིག་བཟོ་གི་འདུག་ཨ་ནི་ནང་མི་ཉེ་རུ་བཏང་གི་འདུག་བསམ་གྱི་ཡོད་རེད། ཡིན་ནའི་གི་བསམ་བློ་ཅིག་བཏང་སོང་ན་འདི་ཉེ་རུ་འགྲོ་ཡ་ལས་ལྷག་ རྒྱང་རུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་ནམ་རྒྱུན་ད་འཛོམས་འཛོམས་བྱེད་ཀྱི་ཡོད་རེད། ཐུགས་སྤྲོ་བཏང་དུས་སྐབས་སུ་ལ་ང་རང་ཚོ་དགའ་བོ་ཉེ་བོ་ཚང་མ་ཐུག་གི་ཡོད་རེད། འདིའི་སྐབས་སུ་ལ་ནམ་རྒྱུན་ཡིན་ན་ང་ཚོ་ཕར་ཚུར་སྐད་ཆ་བཤད་བྱས་གྲོས་བསྡུར་བྱས་བྱས་ཨ་ནི་ཆོབ་ལངས་བྱས་ཨེ་འདྲ་ཕྱིན་བསྡད་ཀྱི་ཡོད་རེད། ད་ལྟའི་འདི་ལ་མང་ཆེ་ཁ་པར་ལ་ལག་པ་འཆང་བྱས་དུས་ཚོད་མང་ཆེ་ཁ་པར་ལ་འགྲོ་དུས་འདི་ཉེ་རུ་འགྲོ་ཡ་ཕར་བཞག་ཨ་ནི་རྒྱང་རུ་འགྲོ་ཡ་ཉེན་ཁ་ཆེན་པོ་མཐོང་གི་འདུག་འབྲེལ་བ་འདི་བརླག་ཡ་གི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་རེད། ད་ངས་ཀྱི་ད་སྤྱི་ཚོགས་ཁྱོན་ཡོངས་ལ་ལབ་ནས་ད་ང་རང་ཅིག་སློབ་གསོ་བ་ཅིག་ཡིན་དུས། ག་ལབ་དགོས་རེད། ད་གཙོ་བོ་དེ་དགེ་རྒན་དང་ཕ་མ་ལ་ཅིག་ཞུ་ཡས་ཅིག་དེ་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་སྤུ་གུ་ཅིག་འཚར་ལོངས་ཡག་པོ་ཡོང་ཡས་ལ་རེད་བ། ཨ་ནི་ཁ་པར་དང་ཁ་པར་གྱི་རིགས་དེ་གས་ང་ཚོས་ཀྱི་སྟངས་འཛིན་བྱེད་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ཟེར་བ། དུས་ཚོད་ཀྱི་སྟངས་འཛིན། ཨ་ནི་ནང་དོན་གྱི་སྟངས་འཛིན་ལབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་སྟངས་འཛིན་བྱས་པ་དང་མཉམ་དུ་ཨ་ནི་སྤུ་གུ་ལ་དཔེ་ཀློག་གི་གོམས་གཤིས་ཡག་པོ་འཇགས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ཡས་དེ་ཡང་ངས་ཞོར་ལ་ཞུ་སྙིང་བྲོ་སོང་བ། བྱས་ཙང་དཔེ་ཀློག་འདྲ་བོ་ཡིན་པ་ན་ཡང་ད་ཅིག་ཆུང་ཆུང་སྐབས་དུས་ནས་དཔེ་ཀློག་གི་གོམས་གཤིས་ཡག་པོ་ཡོད་མཁན་སྤུ་གུ་དེ་ལ་ཨ་ནི་མི་ཚེ་གང་པོ་ལ་ཨ་ནི་ཅིག་ཁེ་ཕན་ཆེན་པོ་ཅིག་རག་ཡས་ཀྱི་ད་རེ་བ་ཡོད་རེད་བ། ད་དེ་ལ་ཨ་ནི་ཅིག་འགོག་རྐྱེན་བཟོ་མཁན་གཙོ་བོ་དེ་ད་ལྟའི་ཆ་ལ་ག་རེ་འདུག་ལབ་ན་ཁ་པར་དང་ཁ་པར་གྱི་རིགས་དེ་གས་ལ་རྦད་ཁོ་རང་དུས་ཚོད་མང་པོ་བཏང་ཡས་དེ་རེད་བ། བྱས་ཙང་དེ་འདི་ངས་འབྲེལ་བ་ཅིག་མཐོང་གི་འདུག་བྱས་ཙང་ངས་ཀྱི་གལ་སྲིད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆུང་ཆུང་སྐབས་དུས་ནས་སྤུ་གུ་མང་པོ་ཅིག་གི་རྒྱུད་ལ་ཨ་ནི་ཅིག་དེབ་ཀློག་ཡས་ཀྱི་གོམས་གཤིས་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ཁ་པར་དང་ཁ་པར་གྱི་རིགས་སྤུ་གུ་མདུན་ལ་བཞག་ཡ་དེ་རེད་བ། ཨ་ནི་སྟངས་འཛིན་ཅིག་གནང་མ་ཐུབ་པ་ཡིན་ན་ཨ་ནི་ཚུར་ཕྱོགས་དེ་ལ་དཔེ་དཀའ་ངལ་ཆེན་པོ་ཞིག་མཐོང་གི་འདུག་རེད་བ། ཙང་དེ་འདྲའི་ཅིག་ཡང་ངས་མཐའ་མ་དེར་ཞུ་འདོད་བྱུང་། ལགས་འོང་། ཐུགས་རྗེ་གནང་།